མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ། རེབ་གོང་རྡོ་རྗེ་མཁར་ལགས་ཀྱིས་བརྩམས་པའི་རྣམ་ཤེས་ཀྱི་དགོད་སྒྲ་ཞེས་པའི་ལེའུ་དང་པོ་གི་ཚན་པ་གཉིས་པ་སྒྲོག་འདོན་ཡེད་རྒྱུ་ཡིན། བསམ་གྲུབ་རྫོང་གི་གཞུང་ཁོག་དེའི་ས་གཞི་ཁོད་སྙོམས་པ་ལ། བཀོད་པ་ལེགས་པའི་ཁང་བ་མང་བོ་སྟན་ཕྲེང་བསྒྲིགས་ཏེ་ཆགས་ཤིང་། དཀྱིལ་ན་ལྷ་ཆབ་གཙང་བོ་དྭངས་ཤིང་གཙང་བ་དེ་ཉིད་སྔོ་ཆིག་ཆིག་གིས་བཞུར་བ་ལ། ཤིང་ཟམ་ཆེན་པོ་ཞིག་བཙུགས་པ་དང་། ཤིང་ཟམ་གྱི་ཕ་རོལ་ན་ཁྲོམ་ཚོགས་ཆེ་བའི་སྲང་ལམ་ཞིག་ཡོད། སྲང་ལམ་དེའི་གཡས་གཡོན་དུ་ཚོང་ཁང་དང་ཟ་ཁང་། འབྲུ་ཁང་སོགས་མང་དུ་མཆིས་ཤིང་། སྲང་ལམ་དུ་འབྲོག་པ་དང་རོང་བ། ཚོང་བ། དམག་མི། སྤྲང་བོ། མཇལ་བ་སོགས་མང་བོ་ཞིག་འདུ་འགོད་རྩེན་པ་དང་། ཁ་ཅིག་གིས་རྟ་དང་ཁལ་མ་ཁྲིད། ཁ་ཅིག་གིས་དྲེའུ་ཁུར། ཡང་ཁ་ཅིག་གིས་བྱིས་པ་ཁྲིད་པ་སོགས་ཟང་ཟིང་ལང་ལོང་བྱེད་བཞིན་ཡོད་པས། གནའ་བོའི་གྲོང་ཁྱེར་དེ་ལ་སྔར་མེད་པའི་དགའ་སྐྱིད་ཕུན་སུམ་ཚོགས་པའི་འདུ་འཛིའི་རྣམ་པ་ཞིག་གིས་ཁེངས་འདུག། གྲོང་ཁྱེར་དེ་དང་ཐག་ཅུང་ཙམ་རིང་བའི་རི་སྒང་ཞིག་ཏུ་དགོན་པ་ཞིག་ཡོད་ཅིང་། དགོན་པའི་གཡས་གཡོན་མདུན་རྒྱབ་ཐམས་ཅད་ནགས་ཚལ་གྱིས་བསྐོར་ན་ཡང་། དགོན་པའི་མདུན་གྱི་མཆོད་རྟེན་དེ་ཉིད་སྲང་ལམ་ནས་བལྟས་ན་དཀར་ལྷང་ངེ་མཐོང་ཐུབ། དགོན་པ་དེའི་མིང་ལ་གསང་སྔགས་དར་རྒྱས་གླིང་ཟེར་ཞིང་། ཡོངས་གྲགས་སུ་དགོན་པ་དེ་ནི་སློབ་དཔོན་པདྨ་འབྱུང་གནས་ཀྱི་ལུང་བསྟན་ལྟར་ཕྱག་འདེབས་མཛད་ཟེར་བ་དང་། དགོན་པ་དེ་གར་གྲུབ་ཐོབ་པ་ཤིན་ཏུ་མང་བོ་ཞིག་ཞལ་བཞུགས་པར་གྲགས། སྔགས་རྒན་དང་ནམ་མཁའ་དགྲ་འདུལ་གཉིས་ཀྱིས་སྲང་ལམ་གྱི་ཟ་ཁང་ཞིག་ནས་ཐུག་པ་དང་ཤ་ཁོལ་མ། འོ་ཇ་སོགས་རྒྱགས་ཚད་ཅིག་ཟ་འཐུང་བྱས་རྗེས་དགོན་པའི་ཕྱོགས་སུ་འགྲོ་བའི་ཚེ། མ་པུའུ་ཧྥང་གི་དམག་མི་10་ལྷག་ཆང་གིས་བཟི་ནས། བོད་རིགས་ཀྱི་བུ་མོ་གཞོན་ནུ་མ་ལྔ་ཙམ་བཟུང་སྟེ། བཙན་དབང་གིས་མི་ཚོགས་ཀྱི་དབུས་སུ་མཆུ་འདེབས་སྦྱོར་བཞིན་གད་མོ་དགོད་ཅིང་། མཆུ་འདེབས་སྦྱོར་དུ་མི་འཇུག་པའི་བུ་མོ་རྣམས་ལ་འགྲམ་ལྕག་བརྒྱབ། སྐྲ་ནས་འཐེན། རྡོག་པས་གཞུ་བ་སོགས་གཉིས་ཀྱིས་ཚད་མེད་བྱེད་པ་དང་། གཞོན་ནུ་མ་རྣམས་ཀྱིས་སྐྲ་གཟིངས་ཤིང་མཆི་མ་བཞུར་བཞིན་ངུ་མོ་བྱེད་ཀྱིན་ཡོད། དེ་གར་བོད་ཀྱི་ཕོ་མོ་ཤིན་ཏུ་མང་བོ་ཞིག་ཡོད་ན་ཡང་། ལྟད་མོ་ལྟ་བ་མ་གཏོགས་བུ་མོ་རྣམས་ཀྱི་རྒྱབ་རྩ་ལ་འབུད་མཁན་གཅིག་ཀྱང་མེད་པ་མཐོང་སྟེ། ནམ་མཁའ་དགྲ་འདུལ་རབ་ཏུ་ཁྲོས་ཤིང་ཡིད་དུ། བོད་མི་སྐྱག་རྫུན་འདི་ཚོ་ངོ་ཚ་མེད། ལྟོས་དང་། རང་མི་རིགས་ཀྱི་བུ་མོ་རྣམས་ལ་བརྙས་བཅོས་བྱས་ན་ཡང་། ད་དུང་བློ་བདེ་བག་ཕེབས་ཀྱིས་ལྟད་མོ་ལྟ་བཞིན་འདུག་སྙམ་ནས། མ་ཇག་གི་དམག་མི་དེ་ཚོའི་ཐོག་ཏུ་ཤོར་གྲབས་བྱེད། དེ་དུས་སྔགས་རྒན་གྱིས་ཁོ་བཟུང་ནས་ཚུར་འཐེན་བཞིན་ན་རེ། ཕོ་གསར། སྤོ་ཐུང་ཐུང་གིས་མི་རྫོ་ལ། ལ་ཐུང་ཐུང་གིས་རྟ་རྫོ་ལ་ཟེར་བ་ལྟར། ངེད་གཉིས་ཀྱིས་ཇག་དམག་ལ་འཐབ་ན་ཡང་རྒྱལ་མི་ལོན། དེ་ལས་ཐོག་མར་ཁོ་ཚོར་སྐྱབས་ཞུ་རེ་བྱས་ན་དགའ། ཁྱོད་ཀྱིས་བལྟས་ན་ཅི་འདྲ་འདུག་གམ། ཞེས་གསུངས། ནམ་མཁའ་དགྲ་འདུལ་གྱིས་ཅི་ཡང་མི་སྨྲ་བར། ཡོན་ཏན་མེད་པའི་བན་རྒན་འདུག། རྒྱལ་ཁབ་མེད་པའི་མི་རིགས་འདུག། སྲུང་མི་མེད་པའི་བུ་མོ་འདུག་ཟེར་བ་ཅི་མ་བདེན། བདག་གིས་བཙན་པོའི་ཁ་གནོན་དང་གཉོམ་ཆུང་གི་རྒྱབ་རོགས་བྱ་དགོས་མོད། འོན་ཀྱང་རྫོང་འདི་གར་ཇག་དམག་གྲོག་ཚང་རྡོལ་བ་ལྟར་ཤིན་ཏུ་མང་བས། སྤོ་བོ་འདིའི་ཁ་ཏ་ལ་ཉན་ནས་རང་ཚོད་བཟུང་ན་ལེགས་སྙམ་བཞིན། སྔགས་རྒན་དང་འགྲོགས་ཏེ་མ་ཇག་གི་དམག་མི་དེ་ཚོའི་ཉེ་སར་སོང་། ཐོག་མར་སྔགས་རྒན་གྱིས་མ་ཇག་གི་དམག་མི་རྣམས་ལ་མགོ་སྒུར་སྒུར་དང་གཉའ་ཞུམ་ཞུམ་བྱེད་བཞིན་མཐེ་བོང་བསྟན་ནས་འདི་སྐད། ཁྱེད་ཅག་ཧེ་ཧེ་ནི་སྙིང་རུས་དང་ལ་རྒྱ་ཆེ། ངོ་ཚ་དང་ཁྲེལ་ཡོད། བྱམས་དང་སྙིང་རྗེ་ཆེ་བས། མོ་སྨན་འདི་དག་ལ་ཉོས་ན་ཁྱེད་ཅག་གི་མཚན་དང་ལ་རྒྱ་ལ་གནོད། ད་ནི་བུ་མོ་འདི་དག་གུ་ཡངས་གཏོང་རོགས་ཞུ། ཞེས་ཞུས་པ་ན། རྒྱབ་ལ་མེ་མདའ་ཁུར་ཞིང་སྐེད་དུ་ཤིང་གླང་བཏགས་པའི་དམག་མི་གཟུགས་ཆུང་ཞིང་ཤ་རིད་པ་ཞིག་གིས་སྔགས་རྒན་ལ་བལྟས་ཏེ་འདི་སྐད། རྒད་པོ། ཁ་རོག་སྡོད། སྐད་མེད་ས་སྐད་མ་སྲིང་། ཟེར། སྐབས་དེར་མ་ནེ་འབུག་ཤིང་བཞིན་རས་ཀྱི་དབྱིབས་བོང་མགོ་ལྟར་རིང་བ། མིག་གཉིས་ཆུང་ལ་སྣ་ཉག་པ། མཆུ་སྒྲོས་མཐུག་ཅིང་སོ་ཡོད་པ། ཁ་ཆེ་ལ་ཤ་རྩི་སོ་བ་ལྟར་ནག་པའི་དམག་མི་ཞིག་རྒྱབ་ལོག་བྱས་ཏེ་འགྱིང་གིན་འགྱིང་གིན་སྔགས་རྒན་གྱི་འགྲམ་དུ་ཡོང་སྟེ་ན་རེ། འདི་སྙིང་རྗེ་རེད། འདི་བརྩེ་བ་རེད། ཟེར་བཞིན་སྔགས་རྒན་ལ་མིག་ནས་སྐར་མ་འཆར་བའི་འགྲམ་ལྕག་ཚ་བའི་དབང་ག་བརྒྱབ་ན་ཡང་། སྔགས་རྒན་གྱིས་ཁོང་ཁྲོ་མནན་ནས་འགྲམ་པ་སྐྱོར་ཏེ་འདི་སྐད། དམག་དཔོན་ལགས། དེ་འདྲ་མ་གནང་། ཟེར་བཞིན་ད་དུང་འཛུམ་དཀར་བཅོས་མ་ཞིག་བསྟན། དུས་དེར་ནམ་མཁའ་དགྲ་འདུལ་གྱིས་ཁོང་ཁྲོ་གནོན་མ་ནུས་པར། རླུང་ལྟེ་བ་སྤྲུལ་པའི་འཁོར་ལོ་བསྡུས་ཤིང་། རྒྱ་སྟག་ངར་མ་ཞིག་དང་འདྲ་བར་ཁུ་ཚུར་བསྒྲེངས་ཏེ། ཁྲིམས་མེད་ལུགས་མེད་བྱེད་པའི་ཇག་དམག་དེ་ཚོའི་ཐོག་ཏུ་མཆོངས་པ་དང་། རྐང་ཡུག་དཔུང་འཇོམས་ཀྱི་དྲག་རྩལ་སྤྱད་ནས་རྐང་བ་གཡུག་ཐེངས་གཅིག་གིས་ཇག་དམག་དྲུག་བདུན་ཙམ་ས་ལ་འགྱེལ་པའི་སྐབས་དེར། ཇག་དམག་གིས་བཟུང་བའི་བུ་མོ་རྣམས་སྐྲག་ནས་འུར་ལོང་ངེ་བྲོས། སྐབས་དེ་ཤེད་དུ་སྔགས་རྒན་གྱིས་ནམ་མཁའ་དགྲ་འདུལ་ཚུར་འཐེན་ཏེ་འཚུབ་ཆ་ལངས་བཞིན་ན་རེ། ཕོ་གསར། ད་འཛིང་མཚམས་ཞོག་ངེད་གཉིས་དགོན་པའི་ཕྱོགས་སུ་བྲོས་ན་བཟང་། མ་བྲོས་ན་དེ་རིང་ངེད་གཉིས་ཀྱིས་ཕམ་ཁ་ཉོ་རྒྱུ་རེད། ཅེས་གནས་ལུགས་བཤད་པ་ན། ནམ་མཁའ་དགྲ་འདུལ་གྱིས་ཀྱང་བདེན་པར་གོ་ནས། ཁོ་གཉིས་དགོན་པའི་ཕྱོགས་སུ་རི་བོང་མཆོང་བ་ལྟར་བྲོས། མ་པུ་ཧྥང་གི་དམག་བཅུ་ཕྲག་ལྷག་གིས་སྡིགས་མོ་བྱེད་བཞིན་ཁོ་གཉིས་ཀྱི་རྗེས་སུ་ར་མདའ་རྒྱུག་གིན་ཡོད་ཅིང་། སྐབས་རེ་བང་སྒྲ་དང་བཅས་ཏེ་མེ་མདའ་འཕེན་པ་དང་། ཕར་བལྟས་ན་དེ་རྣམས་ནི་ཁྱི་སྨྱོན་སྐོར་གཅིག་དང་མཚུངས། གསང་སྔགས་དར་རྒྱས་གླིང་ཞེས་བྱ་བའི་དགོན་པ་དེ་ནི་གནའ་བོའི་གྲོང་ཁྱེར་དེའི་ཤར་ལྷོའི་མཚམས་ཀྱི་རི་སྒང་དུ་ཆགས་ཤིང་། སའི་རྒྱ་ཁྱོན་ལ་སྨི་60་ལྷག་ཡོད་པ་དང་། གནའ་དུས་རྒྱ་བཟའ་ཀོང་ཇོ་བོད་དུ་བྱོན་པའི་ཚེ་གནས་དེར་བཞུགས་མྱོང་བའི་ལོ་རྒྱུས་ཀྱང་མཆིས། དགོན་པ་དེའི་གཡས་གཡོན་མདུན་རྒྱབ་ཐམས་ཅད་རི་སྐྱེས་བུ་མོ་མཆོང་ལྡིང་གར་ལ་རྩེ་ས། སྒྲོ་ལྡན་འདབ་ཆགས་མགྲིན་པའི་གླིང་བུ་བསྒྱུར་ས། རོ་བརྒྱའི་ཤིང་ཏོག་འབྲས་བུ་ཁུར་གྱིས་བཏུད་པའི་ནགས་ཚལ་སྟུག་པོ། ལྟ་ན་ཉམས་སུ་དགའ་བ་ཁོ་ན་ཡིན་ཞིང་། དགོན་པའི་སྤེན་སྤེལ་གྱིས་སྤྲས་པའི་མཁར་ཤིན་ཏུ་མཐོ་བ་དང་། སྒོ་མོ་གཅིག་ཁ་ནུབ་ཕྱོགས་བདེ་བ་ཅན་དུ་བསྟན་ཡོད། སྒོ་ནས་མདུན་གྱི་སྤང་ཐང་གི་བར་དུ་རྡོ་ཐེམ་ཤིན་ཏུ་རིང་བོ་ཞིག་བསྒྲིགས་ཤིང་། ཆུ་ལེན་གྲྭ་བ་རེ་གཉིས་ཀྱིས་སོ་བ་ཁུར་ནས་རྡོ་ཐེམ་རེ་རེ་བཞིན་བརྒལ་ཏེ་ཡར་འགྲོ་བ་དང་། མདུན་གྱི་གཡུ་མདོག་གི་སྤང་ཐང་དེ་ནི་རྩྭ་ལྗང་དང་མེ་ཏོག་གི་འཇིག་རྟེན་ཞིག་ཡིན་པས། དགོན་པ་དེའི་གྲྭ་བ་རྒན་གཞོན་རྣམས་ལ་ཁོམ་པ་རེ་ཡོད་དུས། རྒྱུན་པར་སྤང་ཐང་དེར་སྐྱོ་སངས་ལ་ཕེབས་ཀྱིན་འདུག་སྔགས་རྒན་དང་ནམ་མཁའ་དགྲ་འདུལ་གཉིས་སྤང་ཐང་དེར་འབྱོར་མ་ཐག་རྒད་པོས་ཕྲག་པའི་ཏ་ལེན་སར་བཞག་ཅིང་། ངག་ནས་སྔགས་བགྲང་བཞིན་རླུང་དབང་དུ་བསྡུ་བའི་ཚུལ་མཛད་རྗེས། ལག་པ་དང་རྐང་བ་གཉིས་འུར་སྒྲ་དང་བཅས་ཏེ་ཡར་གཡུག་མར་གཡུག་འགའ་བྱས་པ་དང་། གནམ་ལ་ལྡང་ན་མི་ཚད་གཉིས་ཙམ་འཕགས་ཐུབ་པས། ནམ་མཁའ་དགྲ་འདུལ་གྱི་ཡིད་དུ་ངོ་མཚར་རྒྱ་ཆེར་སྐྱེ་བར་གྱུར། སྐབས་དེར་ཇག་དམག་རྣམས་རྐྱང་ཚོགས་ཤིག་དང་འདྲ་བར་ཁོ་གཉིས་ཀྱི་ཐོག་ཏུ་ཤོར་ཡོང་ཞིང་། ནམ་མཁའ་དགྲ་འདུལ་ཇག་དམག་རྣམས་ལ་འཛིང་མོ་བྱེད་པར་འགྲོ་རྒྱུའི་སྟ་གོན་དུ་ཞུགས་པའི་ཚེ། སྔགས་རྒན་དེས་ཁོ་བཀག་ནས་ན་རེ། ཕོ་གསར། ད་ཐེངས་ཁྱོད་ཀྱིས་ང་རྒད་པོ་ལ་ལྟད་མོ་ལྟོས། ཁྱི་ཕྲུག་འདི་ཚོར་ང་གཅིག་པུས་དཀའ་ཚེགས་མེད་པར་ཆམ་ཕམ་བྱིན་ཆོག་ཟེར་བཞིན་ཇག་དམག་རྣམས་ལ་འདི་སྐད། དཔའ་རྒོད་ཚོ། དཔའ་ཁེར་ཐུག་བྱེད་དམ་དཔུང་ཐུག་བྱེད་རྒྱུ་ཡིན། ཞེས་དྲིས་པ་ལ། བོང་བུའི་གདོང་དབྱིབས་ཅན་གྱི་ཇག་དམག་དེས་སྣ་དགོད་ཅིག་བྱེད་བཞིན་ན་རེ། རྒད་པོ་འདིར་ཁ་ཤོམ་ཆེ་བ་ལའང་། ད་དུང་འགྲམ་ལྕག་གཉིས་དེ་རྣམ་ཤེས་དག་པའི་ཞིང་དུ་སྐྱེལ་འདོད་དམ། ཁྱོད་ལ་དཔུང་ཡོད་ན་ཁྲིད་ཤོག་ང་ཚོ་དཔའ་དཔུང་ཐུག་བྱེད་ཆོག་ཟེར། དུས་དེར་ཇག་དམག་གཞན་ཞིག་གིས་མེ་མདའ་བསྒྲེངས་ཏེ། རྒད་པོ་འདི་ཤ་ཉོག་རུས་ཉོག་ལ་གཏོང་དགོས། ཟེར་བཞིན་ཤོར། དེ་ནས་སྔགས་རྒན་གྱིས་འཁར་བ་ཡར་བཀྱགས་ཤིང་། ནམ་མཁའ་དགྲ་འདུལ་གྱིས་ཀྱང་གྱོན་པ་ཕུད་ནས་ལུས་སྟོད་གཅེར་བུར་བྱུང་བ་དང་། ལག་པས་དཔུང་བའི་ཤ་རྡོག་ངོམ་བཞིན་ན་རེ། དཔའ་བོ་ཡིན་ན་གདོང་བསུ་བར་ཤོག་ཟེར་བ་ལ། སྔགས་རྒན་གྱིས་ཁོ་ལ། ཁྱོད་ཀྱིས་དེ་རིང་ང་ལ་འཛིང་རོགས་བྱེད་མི་དགོས། རྒྱང་རིང་ནས་ལྟད་མོ་ལྟོས། དེ་ལྟར་མ་བྱས་ན་ང་ཁོང་ཁྲོ་ལངས་རྒྱུ་ཡིན། ཞེས་གསུངས་པས་ནམ་མཁའ་དགྲ་འདུལ་ཐག་རིང་དུ་སོང་ནས་ལྟད་མོ་མི་ལྟ་ཀ་མེད་བྱུང་། དེ་ནས་ཇག་དམག་གིས་སྔགས་རྒན་གྱི་ཐོག་ཏུ་མེ་མདའ་འཕངས་ཤིང་། སྔགས་རྒན་གྱིས་མདེའུ་ཕར་ཡོང་བའི་ཕྱོགས་སུ་ཕུ་བཏབ་པ་ན། མདེའུ་ཐམས་ཅད་སླར་ལྡོག་སྟེ། ཇག་དམག་རྣམས་ཀྱི་མདུན་སར་ལྷུང་བས་ཐམས་ཅད་ཧ་ལས་པར་གྱུར། དེ་ནས་ཇག་དམག་རྣམས་ཀྱིས་ཤིང་གླང་ཐོགས་ཏེ་སྔགས་རྒན་གྱི་ཐོག་ཏུ་མཆོངས་ཤིང་། སྔགས་རྒན་བྱ་ཐང་དཀར་རྒོད་པོས་གནམ་འཕང་གཅོད་པ་ལྟར་གནམ་ལ་འཕུར་བ་དང་། སར་འབབ་ཞོར་དུ་ལག་པའི་འཁར་བ་གློག་དམར་འཁྱུག་པ་ལྟར་ཤི་སྒྲ་དང་བཅས་ཏེ་གཡུགས་པས། ཇག་དམག་10་ཐམ་པ་དུས་གཅིག་ཏུ་ས་ལ་འགྱེལ་ནས་དབང་བོ་ཤོར། ལྷག་མའི་དམག་མི་གསུམ་བཞི་ཙམ་བྲོས་བྱོལ་དུ་ཕྱིན་པའི་རྗེས་སུ། མིག་མཐོང་ལག་ཟིན་མེད་པའི་རླུང་གི་གཤོག་པ་འཕངས་ཏེ་བཀྱིགས་ཤིང་། སླར་ཡང་ཚུར་ལ་ཁྲིད་ཡོང་སྟེ་རེ་རེའི་བྲང་ལ་ཁུ་ཚུར་གྱིས་བརྒྱབ་པ་ན། དེ་རྣམས་ཀྱི་ཁ་ནང་ནས་ཁྲག་རྒྱུན་དམར་ཆད་ལས་བཞུར་བཞིན་ཐང་ལ་འགྱེལ། སྔར་ས་ལ་འགྱེལ་པའི་དམག་མི་རྣམས་ རྒྱལ་བ་ལས་སད་ནས་ཡར་ལངས་གྲབས་བྱེད་པའི་ཚེ། སྔགས་རྒན་གྱིས་དེ་དག་གི་རྐུབ་ལ་འཁར་བས་གཞུས་ཤིང་། དམག་མི་རྣམས་ཀྱིས་སྐད་ངན་དང་འཁུན་སྒྲ་སྒྲོག་བཞིན་ཕོ་བ་ས་ལ་སྦྱར་ཏེ་སྔར་ལྟར་བསྡད། ནམ་མཁའ་དགྲ་འདུལ་གྱིས་ཚུལ་དེ་མཐོང་ནས། སྔགས་རྒན་དེ་ནི་རང་ཉིད་ལས་ལྡབ་བརྒྱ་ཕྲག་འགའི་ཁྱད་དུ་འཕགས་པའི་དྲག་རྩལ་ལ་དབང་འབྱོར་བའི་བདག་ཉིད་ཅན་ཞིག་ཡིན་པ་མཐོང་སྟེ། དྲག་རྩལ་མཁས་པ་ཟེར་བ་ནི་འདི་ལྟ་བུ་ཞིག་ཡིན། སྔར་བདག་གིས་ཁོང་ནི་མ་ཎི་མ་གཏོགས་ཅི་ཡང་མི་ཤེས་པའི་སྔགས་པ་རང་ག་བ་ཞིག་རེད་སྙམ་བྱུང་། དོན་ལ་དྲག་རྩལ་ལ་རབ་ཏུ་མཁས་པ་ཞིག་ཡིན་ཞིང་། ད་ཐེངས་ཁོང་དང་མཇལ་བ་ནི་དཀོན་མཆོག་གསུམ་པོའི་བཀའ་དྲིན་ཡིན་པ་དང་། བདག་གིས་ཁོང་སློབ་དཔོན་དུ་བསྟེན་པའི་གོ་སྐབས་ཤིག་འགྲིག་བྱུང་སྙམ་བཞིན། ཐན་པའི་དུས་སུ་ཆར་བ་བབས་པ་དང་གྲང་བའི་དུས་སུ་མེ་ལ་འཕྲད་པ་ལྟར་དགའ་སྣང་ཁྱད་པར་བ་ཞིག་བྱུང་། གསང་སྔགས་དར་རྒྱས་གླིང་ཞེས་བྱ་བའི་དགོན་པ་དེའི་མདུན་གྱི་སྤང་ཐང་དུ་འགྱེད་པའི་ཇག་དམག་ཕམ་ཉེས་ཁུར་བ་རྣམས་ཀྱིས། ཕ་འབོད་མ་འབོད་དང་སྡུག་སྐད་སྣ་ཚོགས་འདོན་པ་དེ་ནི་མི་རྣམས་འབོད་པའི་ཕོ་ཉ་ཞིག་དང་འདྲ་ཞིང་། དགོན་པ་ལ་མཇལ་བར་ལྷགས་པའི་མི་རྣམས་ཀྱང་དེ་གར་མ་བོས་ངང་གིས་འདུས་ཏེ། ལ་ལ་ཞིག་གིས་ཇག་དམག་རྣམས་ལ་དམོད་བོར། ལ་ལ་ཞིག་གིས་ཐུ་ལུ་འདེབས། ལ་ལ་ཞིག་གིས་གཤེ་གཤེ་གཏོང་། ཡང་ལ་ལ་ཞིག་གིས་སྔགས་རྒན་ལ་འདི་ནི་རྩལ་ཆེན་འགྲན་གྱི་དོ་མེད་པ་ཞིག་ཡིན་ནོ་ཞེས་བསྔགས་པ་བརྗོད། དེའི་དེ་ཤུལ་དུ་དགོན་པའི་ནང་ནས་ཤམ་ཐབས་གྱོན་པའི་བཙུན་པ་མགོ་རིལ་ལོ་60་ལྷག་ཏུ་སོན་པ་ཞིག་ཀྱང་སྒོ་ཕེབས་ནས་རེ་ཞིག་བལྟས་རྗེས། འཕུར་མ་ལྡིང་གིས་རྡོ་ཐུམ་ཐོགས་ནས་མར་སྤང་ཐང་དུ་ཕེབས་པ་དང་། ལག་པ་ཐལ་མོ་སྦྱར་ཏེ་གུས་པའི་ཉམས་ཀྱིས་སྔགས་རྒན་ལ་འདི་སྐད། དཀོན་མཆོག་གསུམ་པོ་མཁྱེན། སྔགས་འཆང་ལགས། ཇག་དམག་འདི་དག་གསོད་རྩིས་ཡིན་ནམ། ཚེ་ཐར་དུ་གཏོང་རྩིས་ཡིན། ཞེས་དྲིས་པ་ལ། སྔགས་རྒན་གྱིས་བསམ་བློ་ཅི་ཡང་མི་གཏོང་བར་ཁྲོ་ཤུགས་ཀྱིས། འདི་དག་མ་བསད་ན་ངེད་ཅག་བོད་མི་རྣམས་བདེ་བའི་གོ་སྐབས་མེད། ཅེས་ལན་བཏབ་པ་ན། ཇག་དམག་རྣམས་ཀྱིས་སྔགས་རྒན་ལ་ངུ་ངག་གིས། རྒན་ལགས། ཚེ་ཐར་ལ་གཏོང་རོགས་ཞུ། དེང་ཕྱིན་ཆད་ང་ཚོས་བོད་མི་ལ་ཐུབ་ཚོད་མི་བྱེད། ཅེས་སྐྱབས་ཞུ་དང་བཅས་ཁས་ལེན་དུས་གཅིག་ཏུ་བྱས། དེ་ནས་གྲྭ་བ་རྒན་པོ་དེས་ཕྲེང་བ་སྙེག་བཞིན་ན་རེ། སྔགས་འཆང་ལགས། སྡིག་པ་ལ་འཛེམ་ན་མཐའ་འབྲས་ཡག། དེ་རིང་ངའི་ངོ་ལ་བལྟས་ཏེ་ཇག་དམག་འདི་དག་ཚེ་ཐར་གཏོང་རོགས་ཞུ། ཞེས་གསུངས། སྔགས་རྒན་གྱི་ཡིད་དུ། རྣལ་འབྱོར་བ་ལ་རྣམ་རྟོག་དང་རབ་བྱུང་བ་ལ་བདག་འཛིན་མེད་ཅེས་པ་བདེན་ཞིང་། དེ་རིང་གྲྭ་བ་འདིས་ངོ་མི་ལྡོག་པར་ཁོས་རྒྱལ་ཁ་དགྲ་ལ་སྟེར། གྱོང་ཕམ་ཁ་རང་གིས་ལེན་བཞིན། བོད་ཕྱོགས་ལ་ཆགས་པ་དང་དགྲ་ཕྱོགས་ལ་སྡང་བའི་བློ་འདོར་བར་བྱའོ་སྙམ་ནས། སྐད་གྲགས་ཆེན་པོས་ཇག་དམག་རྣམས་ལ་འདི་སྐད། རྐུན་ཇག་ཚོ། དེ་རིང་ངས་ཁྱོད་ཚོ་ཚེ་ཐར་བཏང་བ་ཡིན། ཕྱིན་ཆད་ཁྱོད་ཚོ་ངའི་ལག་ཏུ་ཆུད་ན། སྙིང་དམར་པོ་རྒྱབ་ནས་འདོན་མིན་ལ་ལྟོས་དང་། སོང་། མྱུར་དུ་སོང་། ཞེས་བཤད་པ་ན། རྡོ་རྗེའི་འཇིགས་བྱེད་མཐོང་ན། ཁྲོ་བོ་རྣམས་ཀྱི་ལག་ཆ་ཤོར་བའི་དཔེ་ལྟར། སྔགས་རྒན་གྱི་སྐད་ཐོས་མ་ཐག་ཇག་དམག་རྣམས་སྐྲག་ནས་གཅིན་སྐྱག་ཤོར་ཞིང་། སྤྱང་ཚང་ཁ་ནས་ཐར་བའི་གླ་བོ་ལྟར་མྱུར་དུ་ཡར་ལངས་ཏེ་ཕྱི་ལྟས་མེད་པར་བྲོས་སོང་བས། ནམ་མཁའ་སེང་གེའི་རྣམ་ཤེས་ཀྱིས་ནམ་མཁའི་མཐོངས་ནས་ཧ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 ་ཞེས་དགོད་སྒྲ་འབྱིན་ཞིང་འདུག།